ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་ལོ་རྒྱུས་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱི་མདུན་ནས་མ་ཁྱེད་རྣམ་པ་ཚོ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་མདོར་བསྡུས་གོ་བདེ་པོ་སྟབས་བདེ་པོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། སྤྱིར་བཏང་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་བསམ་བློ་བཏང་སོང་བ་ཡིན་ན། བོད་ཁ་བ་གངས་ཅན་ལྗོངས་སུ་འཁྲུངས་པའི་རྣལ་འབྱོར་མ་ནང་ལོགས་ནས་དང་ཤོས། མཁའ་འགྲོ་མ་ནང་ལོགས་ནས་སྔ་ཤོས། བོད་ལ་བྱས་རྗེས་ཆེ་ཤོས་བཞག་ཡོད་པའི་བུད་མེད་ཅིག་ཡིན་པ་མ་ཟད། ད་དུང་བལ་ཡུལ་དང་འབྲུག་ལ་ཡང་ཞབས་ཀྱིས་བཅགས་ནས་འགྲོ་དོན་མང་པོ་ཅིག་བསྐྱངས་པའི་དེ་འདྲས་ཀྱི་རྣལ་འབྱོར་མ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་མདུན་ནས་མ་ཁོང་གི་རྣམ་ཐར་དང་འབྲེལ་ནས། ཁོང་གི་འཁྲུངས་ས་གི་ཡུལ། འཁྲུངས་ཚུལ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་བཙུན་མོ་ལ་ཆགས་ཚུལ། ཕྱིས་སུ་དེ་ནས་སློབ་དཔོན་པད་མ་འབྱུང་གནས་ཀྱིས་མཁའ་འགྲོ་ལ་བསྟེན་ཚུལ། ད་དུང་བལ་ཡུལ་དང་འབྲུག་ལ་ཕེབས་དགོས་པའི་རྒྱུ་མཚན་རེ་རེ་བྱས་ནས་ཁྱེད་རྣམ་པ་ལ་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ཁྱེད་རྣམ་པ་ལ་བློ་སྐྱེད་ཆུང་ཆུང་ཡིན་ན་ཡང་རག་པའི་རེ་བ་ཡོད། སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་དུས་རབས་8པ་ཡི་ནང་ལ་བོད་ཁ་བ་གངས་ཅན་ལྗོངས་ཀྱི་ལྷ་ས་གི་ལྷོ་ཕྱོགས་སུ། གྲ་ནང་རྫོང་གི་ནང་གསེས་བྲག་ཞེས་པའི་ལུང་པ་ལ་ཡབ་མཁར་ཆེན་ནམ་མཁའ་ཡེ་ཤེས་དང་ཡུམ་སྣུམ་མོ་རྒྱལ་བ་འབུམ་གཉིས་ལས་བཀྲ་ཤིས་པའི་རྟགས་མཚན་དུ་མ་དང་བཅས་པའི་སྒོ་ནས་སྐུ་འཁྲུངས་པ་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་སྐུ་འཁྲུངས་པའི་སྐབས་སུ་རྟགས་མཚན་བཟང་པོ་མང་པོ་དང་ལྡན་པའི་སྒོ་ནས་སྐུ་འཁྲུངས་པ་མ་ཟད། ཁོང་ལ་ཡང་རྟགས་མཚན་བཟང་པོ་མང་པོ་ཅིག་ལྡན་ཡོད་པ་ལ་བརྟེན་ནས་ཁོང་གི་ཡབ་ཀྱིས་ག་རེ་གསུངས་པ་རེད་ཟེར་ན། བུ་མོ་འདི་དངོས་གནས་ཁྱད་དུ་འཕགས་པ་ཅིག་རེད་འདུག་མ་འོངས་པ་རྒྱལ་པོ་གི་བཙུན་མོ་ལ་འོང་ས་འདུག་ལབ་ནས་དེ་འདྲས་གསུངས་པ་རེད། ད་དེ་རིང་ཁ་སང་གི་བར་དུ་མཇལ་ཡོད་རྒྱུ་གི་རྟགས་མཚན་དེ་ག་རེ་རེད་ཞུས་པ་ཡིན་ན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་སྐུ་འཁྲུངས་པའི་སྐབས་སུ་ས་ཆ་དེ་ལ་ཆུ་མིག་ཆུང་ཆུང་ཅིག་ཡོད་རེད། ཡིན་ན་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་སྐུ་འཁྲུངས་མ་ཐག་ཏུ་ཆུ་མིག་དེ་ཡར་ཆེ་རུ་འགྲོ་ནས་མཚོ་ཡི་ངོ་བོ་ལ་གྱུར་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོང་གི་ཡབ་ཀྱིས་ཨ་ནི་མཁའ་འགྲོ་གི་མཚན་ལ་མཚོ་རྒྱལ་ལབ་ནས་བཏགས་གནང་བ་རེད། ད་འདི་མཚོ་དེ་དེ་རིང་ཁ་སང་ཡང་མཇལ་ཡ་ཡོད་རེད། དེ་ལ་ཨ་ནི་མཚོ་རྒྱལ་བླ་མཚོ་ལབ་ནས་ཞུ་གི་ཡོད་རེད། དེ་མ་ཟད་གནས་དེ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གི་ཞབས་རྗེས་ཡང་མཇལ་ཡ་ཡོད་རེད། མཚོ་རྒྱལ་ཁོང་གི་ཆུང་དུས་ཀྱི་གཤིས་ཀ་དང་ཀུན་སློང་ཀུན་སྤྱོད་ལ་བསམ་བློ་བཏང་སོང་བ་ཡིན་ན། སྙིང་རྗེ་དང་བྱམས་པ་དང་བརྩེ་བ་ཆེན་པོ་ཡོད་པ་མ་ཟད། ཀུན་ལ་བྱམས་སྐྱོང་ཆེན་པོ། གཏོང་ཕོད་ཆེན་པོ། རང་བཞིན་གྱི་གཤིས་ཀ་འཇམ་པོ་ཞི་བ། ཁྲེལ་དང་ངོ་ཚ་ཡོད་པ། ཤེས་རབ་དང་དད་པ་ཆེན་པོ་ཡོད་པ། དེ་མ་ཟད་ཧ་ཅང་གི་རྣམ་པ་མཛེས་པོ། སུ་ཡིས་མཐོང་ན་ཡང་ཡིད་དབང་འཕྲོག་ཐུབ་པ་དེ་འདྲས་ཀྱི་བུ་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོང་དགུང་ལོ་11་12་ལ་སླེབས་ཡོང་དུས་སྐབས་སུ་མི་ཆེན་རྒྱུ་ཆེན་མང་པོ་ཅིག་མནའ་མ་སློང་ག་སླེབས་པ་རེད། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གི་མཚན་སྙན་གྲགས་དེ་ཆེ་དྲགས་ནས་ཡང་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་ཡང་གོ་ཡོང་དུས་སྐབས་སུ་བློན་པོ་མང་པོ་ཅིག་ལ་དེ་ནས་སློང་ག་བཏང་བ་རེད། ད་དེ་འདྲས་ཀྱི་མི་ཆེན་རྒྱུ་ཆེན་མང་པོ་ཅིག་ས་ཆ་ག་བ་ག་ས་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་མནའ་མ་སློང་ག་སླེབས་ཡོང་དུས་སྐབས་སུ་ཡབ་ཀྱིས་ཡང་རྩ་ནས་ཐག་བཅད་མ་ཐུབ་ནས། ད་མཐའ་མ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཡར་དྲིས་ཡོང་དུས་སྐབས་སུ་མཁའ་འགྲོ་གིས་ག་རེ་གསུངས་པ་རེད་ཟེར་ན། ང་རྩ་ནས་ཆང་ས་རྒྱག་གི་མེད། མནའ་མ་ཡང་རྩ་ནས་འགྲོ་གི་མེད། ང་མི་ཚེ་གཅིག་དེ་རང་བསྡད་ནས་དམ་པའི་ཆོས་ཤིག་བསྒྲུབས་ནས་བསྡད་ཀྱི་ཡིན་ལབ་པ་རེད། ད་དེ་འདྲ་ལབ་ཡོང་དུས་སྐབས་སུ་ཡབ་ཀྱིས་ཡང་དཔེ་ཁོང་ཁྲོ་ལངས་ནས་ད་ཐེངས་མང་པོ་ཅིག་གསུངས་པ་རེད་དེ། ཡིན་ན་ཡང་རྩ་ནས་མ་ཉན་ནས་མཐའ་མ་ལ་ཡབ་ཀྱིས་ཡང་ག་རེ་ཟེར་ན། ད་ཁྱོད་མནའ་མ་འགྲོ་གི་ཡིན་ན་འགྲོ་མོ་ད། ངས་ཁྱོད་ལ་བསད་ཀྱི་ཡིན་ད་ལབ་པ་རེད། ད་དེ་འདྲས་ཀྱི་འུ་ཐུག་ཐབས་ཟད་པའི་ངང་ནས་ད་ཡབ་ཀྱིས་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཐེངས་མང་པོ་ཅིག་རྡུང་དགོས་པ་ཐུག་རེད། ད་དེ་འདྲས་ཀྱི་གནས་སྟངས་ཀྱི་འོག་ལ་མི་མང་པོ་ཅིག་མནའ་མ་ཡང་ནས་ཡང་དུ་སློང་ག་སླེབས་ཡ་དང་། ཡབ་ཀྱིས་ཡང་བཀའ་བཀྱོན་དང་། དེ་ནས་རྡུང་སྟེ་དེ་འདྲས་ཀྱི་གནས་སྟངས་ཀྱི་འོག་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་ཉི་མ་གཅིག་དགོང་མོ་ལ་དང་ལུང་པ་མང་པོ་ཅིག་བརྒལ་ནས་དེ་ནས་ནང་འདི་ནས་མར་ལྷོ་ཕྱོགས་སུ་བྲོས་པ་རེད། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་ལྷོ་ཕྱོགས་སུ་ནགས་ཚལ་མཐུག་པོ་ཅིག་དང་དབེན་པའི་གནས་ཅིག་ལ་སླེབས་ཡོང་དུས་སྐབས་སུ་ཁོང་གིས་ག་རེ་དགོངས་པ་རེད་ཟེར་ན། ད་ས་ཆ་འདི་ལ་ཟ་ཡས་ཀྱི་ཟ་མ་ནི་མི་འདུག་གོན་ཡས་ཀྱི་དུག་ལོག་ཡང་རྙིང་པ་འདི་མ་གཏོགས་མེད། ད་ག་འདྲའི་འདྲ་བོ་བྱས་ནས་འཚོ་ནས་བསྡད་དགོས་ཡིན་ན་དགོངས་ཡོང་དུས། དེ་དུས་སྐབས་སུ་ད་རི་དྭགས་མང་པོ་ཅིག་རྩྭ་ཟ་བ་དང་ཆུ་འཐུང་བསྡད་པ་ཅིག་གཟིགས་པ་རེད། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་ང་ཡང་དེ་འདྲའི་འདྲ་བོ་བྱས་ནས་བསྡད་དགོས་འདུག་དགོངས་ནས། ད་དུས་རྟག་ཏུ་ད་ཟས་སུ་སྨན་རྩྭ་དང་ཤིང་ཏོག་རིགས་ཟ་བསྡད་ཡ་དང་། བཏུང་ཡ་ལ་ཆུ་བཏུང་ནས་ད་དེ་འདྲས་ཀྱི་སྡུག་བསྔལ་སེམས་པ་སྐྱོ་ནས་ད་དབེན་པའི་གནས་དེ་ལ་ཡུན་རིང་པོ་ཅིག་བཞུགས་པ་རེད། ད་དེ་འདྲས་ཀྱི་བསྡད་པའི་སྐབས་སུ་ཉི་མ་གཅིག་ཁོང་གི་མདུན་ལ་སུ་ཕེབས་པ་རེད་ལབ་ན། ཁྱེའུ་ལོ་16་ལོན་པ་ཅིག་ཕེབས་པ་རེད། ཕེབས་ཡོང་དུས་སྐབས་སུ་ཁྱེའུ་དེ་གིས་ག་རེ་གསུངས་པ་རེད་ཟེར་ན། རིགས་ཀྱི་བུ་མོ་ཟེར། སྡུག་བསྔལ་མ་བྱེད་ཅིག་ཁྱོད་ལ་ཐར་པ་ཐོབ་པའི་གི་ལམ་ཅིག་ངེད་ཀྱིས་སྟོན་དགོས་གསུངས་པ་རེད། ད་དེ་འདྲས་གསུངས་ཡོང་དུས་སྐབས་སུ་མཐའ་མ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཡར་ལ་ག་རེ་དྲིས་པ་རེད་ཟེར་ན། སེམས་ཀྱི་འབྱུང་གནས་འགྲོ་གསུམ་དེ་ག་འདྲས་འགྲོ་བོ་རེད་ལབ་ནས་ཡར་དྲིས་པ་རེད། དྲིས་ཡོང་དུས་སྐབས་སུ་ཁྱེའུ་དེ་གིས་ག་རེ་གསུངས་པ་རེད་ཟེར་ན། དེ་ནས་འདི་ལྟར་ཡིད་ཀྱི་ཡུལ་དུ་གྱུར་པ་ཡི། ཉོན་མོངས་སྡུག་བསྔལ་རྟོག་པ་ཅི་ཤར་ཡང་། མངོན་སུམ་རྗེས་གཅོད་བློ་ཡིས་དཔྱོད་མི་ཤུགས། སྒྱུ་མ་རང་སར་བཞག་པས་ཆོས་སྐུར་གྲོལ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ལབ་ནས་ཚིག་རྐང་འདི་གསུངས་པ་རེད། ད་རྒྱལ་སྲས་སྤྲུལ་སྐུ་དེ་གིས་དེ་འདྲ་བའི་ཚིག་རྐང་འདི་གསུངས་ཡོང་དུས་སྐབས་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ག་རེ་ཞུས་པ་རེད་ཟེར་ན། ད་རྒྱལ་སྲས་སྤྲུལ་སྐུ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་ཉིན་མཚན་རྟག་ཏུ་བརྩོན་འགྲུས་བྱས་ནས་ཆོས་བྱས་ནས་བསྡད་ཀྱི་ཡིན། ཁྱེད་ཡང་ངེད་ཀྱི་བླ་མ་བྱས་ནས་ང་ལ་ཆོས་གསུངས་ནས་བཞུགས་རོགས་བྱེད་ལབ་ནས་ཡར་ཞུས་པ་རེད། ཞུས་ཡོང་དུས་སྐབས་སུ་རྒྱལ་སྲས་སྤྲུལ་སྐུ་དེ་གིས་ག་རེ་གསུངས་པ་རེད་ཟེར་ན། ད་ང་ད་ལྟ་བསྡད་ཀྱི་དུས་ལ་བབ་ཡོད་མ་རེད། ནམ་ཞིག་ང་ཚོ་གཉིས་དངོས་སུ་མཇལ་བའི་དུས་ཅིག་སླེབས་ཀྱི་རེད། དེ་ཡོང་དུས་སྐབས་སུ་དུས་རྟག་ཏུ་མ་བརྗེད་པར་གསོལ་བ་ཐོབ་ཤིག་ལབ་ནས་དེ་འདྲས་གསུངས་ནས་ཡལ་འགྲོ་བ་རེད། དེ་ནས་དེ་དུས་སྐབས་སུ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོང་གིས་བློན་པོ་ཤན་ཏ་ཞེས་བྱ་བ་ཅིག་ལ་ད་ཕྱོགས་ག་བ་ག་ས་ལ་ས་ཆ་ག་བ་ག་ས་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་ལ་འཚོལ་ག་བཏང་བ་རེད། བཏང་བ་མ་ཟད། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་སུ་ལ་རྙེད་པ་ཡིན་ན་ཡང་འདྲ་རྔན་པ་ཆེན་པོ་ཅིག་སྤྲད་ཀྱི་ཡིན་ལབ་ནས་གསལ་བསྒྲགས་ཡང་བྱས་པ་རེད། དེ་དུས་སྐབས་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་ལ་དབེན་པའི་གནས་ལ་གནས་སྐོར་བ་མི་གཉིས་ཐུག་པ་རེད། མི་གཉིས་དེ་གིས་ག་རེ་དྲིས་པ་རེད་ཟེར་ན། ཁྱེད་སུ་ཡིན། ས་ཆ་ག་བ་ནས་ཡོང་བ་ཡིན་ལབ་ནས་ཡར་དྲིས་པ་རེད། དེ་ནས་མཁའ་འགྲོ་གིས་ག་རེ་དགོངས་པ་རེད་ཟེར་ན། ད་ང་ལ་ཚེ་འདི་ངའི་མི་མང་པོ་ཡོད་རེད། བདེན་པ་བཤད་ན་རྩ་ནས་འགྲིག་ས་མ་རེད། རྫུན་མ་ཅིག་བཤད་དགོས་འདུག་དགོངས་ནས། དེ་ནས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ང་སུ་ཡིན་མིན་དང་ས་ཆ་ག་བ་ནས་ཡོང་བ་ཡིན་མིན་འདི་ང་རང་ཡང་ཤེས་ཀྱི་མེད། ང་ས་ཆ་འདི་ལ་ད་ཆོས་ཅིག་བྱས་ནས་བསྡད་དེ་ཡོད་ལབ་ནས་དེ་འདྲས་གསུངས་པ་རེད། གསུངས་ཡོང་དུས་སྐབས་སུ་ད་མི་གཉིས་འདི་གིས་རྩ་ནས་ཡིད་མ་ཆེས་ནས། ད་ས་ཆ་འདི་ལ་ཟ་ཡ་ནས་མི་འདུག་འཐུང་ཡ་ནས་མི་འདུག་ག་འདྲས་བྱས་ནས་འཚོ་ནས་བསྡད་ཀྱི་ཡོད་ལབ་ནས་ཡར་ཞུས་པ་རེད། ཞུས་ཡོང་དུས་སྐབས་སུ་མཁའ་འགྲོ་གིས་ཡང་ག་རེ་གསུངས་པ་རེད་ཟེར་ན། ཟ་ཡ་གི་ད་སྨན་རྩྭ་ནས་འདུག་བཏུང་ཡ་གི་ཆུ་ཡང་འདུག་ད་དེ་ལས་ལྷག་པ་ཅིག་ག་རེ་དགོས་རེད། དེ་ཡང་དཀའ་ལས་རྒྱབ་མ་དགོས་པ་དེ་འདྲས་ག་བ་ག་ས་ལ་སྐྱེས་བསྡད་འདུག་ད་དེ་འདྲས་གསུངས་ཡོང་དུས་སྐབས་སུ། དེ་དུས་སྐབས་སུ་མཁའ་འགྲོ་གིས་ཡང་ག་རེ་གསུངས་པ་རེད་ཟེར་ན། ལྟོ་གོས་ཀྱི་ཆེད་དུ་ད་ལས་ཀ་ག་འདྲས་འདྲ་བོ་ལས་པ་ཡིན་ན་ཡང་འདྲ། སྡིག་པ་དང་མ་འདྲེས་པ་ཅིག་ཡོད་མ་རེད། སྡིག་པའི་འབྲས་བུ་དེ་སྡུག་བསྔལ་རེད་ལབ་ནས། ད་དེ་འདྲས་ཀྱི་ངོ་མཚར་བའི་ཆོས་མང་པོ་ཅིག་གསུངས་ཡོང་དུས་སྐབས་སུ། གནས་སྐོར་བ་མི་གཉིས་དེ་ཡང་ཧ་ཅང་གི་ངོ་མཚར་ཆེན་པོ་སྐྱེས་ནས། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་དེ་ནས་རྩམ་པ་དང་ཇ་དང་མར་ཕུལ་བ་རེད། ཡིན་ན་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་རྩ་ནས་མ་བཞེས་ཡོང་དུས་སྐབས་སུ་ཁོང་ཚོ་གཉིས་ཀྱིས་ག་རེ་ཞུས་པ་རེད་ཟེར་ན། ད་ང་ཚོ་གཉིས་ཀྱི་ཚོགས་རྫོགས་ཡས་ཀྱི་ཆེད་དུ་ཁྱེད་ཀྱིས་ཡར་བཞེས་རོགས་བྱེད་ལབ་ནས་ཡར་ཞུས་པ་རེད། ཞུས་ཡོང་དུས་སྐབས་སུ་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་ཡང་དེ་ལྟར་དུ་བྱས་ནས་ཡར་བཞེས་པ་རེད། དེ་ནས་གནས་སྐོར་བ་མི་གཉིས་དེ་སོ་སོ་ལུང་པ་ལ་སླེབས་ནས་ལོ་རྒྱུས་དེ་ཚོ་ཕར་བཤད་ཡོང་དུས་སྐབས་སུ་སྐད་ཆ་དེ་ག་བ་ག་ས་ཁྱབ་ནས་མཐའ་མ་ལ་བློན་པོ་ཤན་ཏ་གིས་གོ་བ་རེད། གོ་ནས་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འཚོལ་ག་སླེབས་པ་རེད། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་མཇལ་ནས་བློན་པོ་དེ་གིས་ག་རེ་གསུངས་པ་རེད་ཟེར་ན། ད་ང་ཁྱོད་རང་བཙལ་ཡས་ཀྱི་ཆེད་དུ་དཀའ་ལས་ཞེ་པོ་ཁག་སོང་། ད་ལས་ཟིན་ཐུབ་པ་དེ་དངོས་གནས་དགའ་པོ་བྱུང་སོང་། ད་ཁྱོད་རང་ས་ཆ་དེ་འདྲའི་འདྲ་བོ་ལ་བསྡད་ནས་སོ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 ་ལ་དཀའ་ལས་མ་སྤྲད། སྡུག་པོ་མ་སྤྲད། ང་དང་མཉམ་དུ་འགྲོ། འཛམ་བུ་གླིང་འདི་ལ་དབང་ཆེ་ཤོས་དེ་རྒྱལ་པོ་ཆགས་བསྡད་ཡོད་རེད། དེ་ཡང་ལྷ་ཡི་སྲས་དང་འདྲ་བ། མཚན་ལ་ཁྲི་སྲོང་ལྡེའུ་བཙན་ཞུ་གི་ཡོད་རེད། ཁྱེད་ཁོང་གི་བཙུན་མོ་ལ་ཧ་ཅང་འོས་ཤིང་འཚམ་པོ་འདུག་ལབ་ནས་དེ་འདྲས་གསུངས་པ་རེད། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། བློན་པོ་ཁྱེད་དེ་འདྲས་མ་གསུང་རོགས་བྱེད། འཇིག་རྟེན་འཁོར་བའི་ཁྱིམ་འདི་ལ། སྡུག་བསྔལ་གྱིས་མ་ཁྱབ་པ་ཅིག་རྩ་ནས་ཡོད་མ་རེད། རྩིག་པ་ཐམས་ཅད་འགྱེལ་འགྲོ་གི་རེད། འདུས་པ་ཐམས་ཅད་བྲལ་འགྲོ་གི་རེད། བསགས་པ་ཐམས་ཅད་ཟད་འགྲོ་གི་རེད། སྐྱེ་བ་ཐམས་ཅད་ཤི་འགྲོ་གི་རེད། ཐ་ན་བྱས་ཚད་ཐམས་ཅད་སྡིག་པ་རེད། སྡིག་པའི་གི་འབྲས་བུ་དེ་སྡུག་བསྔལ་རེད། དེ་ལ་བརྟེན་ནས་དེའི་དབང་དུ་མ་སོང་བར། དེ་ནས་ང་དབེན་པའི་གནས་འདི་ལ་བླ་མ་དཀོན་མཆོག་གསུམ་ལ་གསོལ་བ་བཏབ་ནས་སྒྲུབ་པ་ཉམས་ལེན་བྱས་ནས་བསྡད་ཀྱི་ཡིན། ས་ཆ་ག་བ་ཡིན་ན་ཡང་འགྲོ་གི་མེད། རྒྱལ་པོ་གི་བཙུན་མོ་ལ་ཡང་ང་འགྲོ་གི་མེད་ལབ་ནས་དེ་འདྲས་གསུངས་པ་རེད། ད་དེ་འདྲས་གསུངས་ཡོང་དུས་སྐབས་སུ་བློན་པོ་ཧ་ཅང་གི་ཁོང་ཁྲོ་ལངས་ནས། དེ་ནས་ཐབས་ཟད་ནས་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཡར་བཀྱགས་ནས་ཁོ་རང་ཁྱེར་འགྲོ་བ་རེད། ཁྱེར་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་མདུན་ལ་ཡར་བསྐྱལ་ནས། དེ་ནས་དགའ་སྟོན་དང་བཅས་པའི་སྒོ་ནས་བཙུན་མོ་གི་གསེར་ཁྲི་ལ་མངའ་གསོལ་བྱས་པ་རེད། དེ་དུས་སྐབས་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་དགུང་ལོ་16་ཆགས་བསྡད་ཀྱི་ཡོད་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་སློབ་དཔོན་པད་མ་འབྱུང་གནས་མཇལ་ཚུལ་ག་འདྲས་རེད་ཞུས་པ་ཡིན་ན། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོང་གིས་བོད་ཁ་བ་གངས་ཅན་ལྗོངས་སུ་དམ་པའི་ཆོས་དར་སྤེལ་གནང་ཡས་ཀྱི་ཆེད་དུ་རྒྱ་གར་ནས་མཁན་པོ་བོ་དྷི་ས་ཏྭ་དང་སློབ་དཔོན་པད་མ་འབྱུང་གནས་གཉིས་གདན་དྲངས་པ་རེད། གདན་དྲངས་ནས་བོད་དུ་སད་མི་མི་བདུན་ལ་སོགས་པ་རབ་བྱུང་གི་སྡེ་ཐོག་མར་བཙུགས། བཤད་སྒྲུབ་ཀྱི་སྡེ་ཡང་བཙུགས། སློབ་མ་རྣམས་ལ་སྒྲ་སྒྱུར་གྱི་ལོ་ཙཱ་བ་བསླབས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཀྱི་མདུན་ནས་དབང་དང་ལུང་མང་པོ་ཅིག་གསན་ནས། མཐའ་མ་ལ་དབང་ཡོན་ལ་དེ་ནས་རྒྱལ་སྲིད་ལོངས་སྤྱོད་མངའ་ཐང་དང་བཅས་པ། བཙུན་མོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་བཅས་པ་ཡར་དབང་ཡོན་དུ་ཕུལ་བ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་བསམ་ཡས་མཆིམས་ཕུ་རུ་ལས་ཅན་གྱི་སྐྱེས་བུ་དགུ་ལ་སྨིན་གྲོལ་གྱི་དབང་གནང་བའི་སྐབས་སུ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མེ་ཏོག་འདི་རྡོ་རྗེ་ཕུར་པ་ལ་ཕོག་པ་རེད། ཕོག་པ་ལ་བརྟེན་ནས་ཁོང་གི་གསང་བའི་མཚན་ལ་ཡང་བདེ་ཆེན་རྒྱལ་མོ་ཞེས་མཚན་གསོལ་བ་རེད། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་གསང་སྔགས་ཀྱི་ཆོས་ཟབ་མོ་འདི་ཉམས་སུ་ལེན་པར་བྱེད་པ་ལ་ངེས་པར་དུ་གྲོགས་གཅིག་ལ་བརྟེན་དགོས་པ་སོང་ཙང་། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གི་ལུང་བསྟན་གཞིར་བཟུང་བྱས་ནས་བལ་ཡུལ་དུ་ལས་ཅན་གྱི་སྐྱེས་བུ་ཨ་ཙཱ་ར་ས་ལེ་འདི་ཉིད་འཚོལ་ག་ཕྱིན་པ་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་བལ་ཡུལ་ལ་ཕྱིན་པའི་སྐབས་སུ་ལམ་ཁ་དཀྱིལ་མ་ལ་ཇག་པ་བདུན་འཕྲད་པ་རེད། ཇག་པ་བདུན་གྱིས་ད་ཁོང་གི་གསེར་བཅོམ་འགྲོ་བྱེད་ཡོང་དུས་སྐབས་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་ཆོས་ཀྱི་ཐོག་ནས་ཅིག་མགུར་ཅིག་ལེན་ཡོང་དུས་སྐབས་སུ་གསུང་སྙན་པོ་དེ་ཐོས་མ་ཐག་ཏུ། སྐུ་ཡི་མཚན་དཔེ་དེ་མཐོང་མ་ཐག་ཏུ། ཇག་པ་བདུན་གྱི་རྒྱུད་ལ་ཡང་ག་རེ་ཟེར་ན་དད་པ་ཆེན་པོ་ཅིག་སྐྱེས་ནས། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཇག་པ་བདུན་ལ་དབང་བཞི་གནང་ཡོང་དུས་སྐབས་སུ་ཁོང་ཚོ་གི་རྒྱུད་ལ་ཡང་སྐུ་བཞི་ཡི་རྟོགས་པ་སྐྱེ་བ་རེད། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་ཀཏ་མན་ཌུ་ཕྱོགས་ནས་འཚོལ་གྱིན་འཚོལ་གྱིན་ཕྱིན་ཡོང་དུས་སྐབས་སུ་ག་བ་ལ་སླེབས་པ་རེད་ཟེར་ན། བག་ཏ་པུར་ཕྱོགས་སུ་སླེབས་པ་རེད། ད་བག་ཏ་པུར་ཕྱོགས་ལ་སླེབས་ཡོང་དུས་སྐབས་སུ་གྲོང་པ་དེ་ལ་དེ་ནས་བུ་ཆུང་ཡིད་དུ་འོང་བ་ཅིག་ཐུག་པ་རེད། བུ་ཆུང་འདི་གིས་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་མཇལ་མ་ཐག་ཏུ་ག་རེ་ཞུས་པ་རེད་ཟེར་ན། ཨ་མ་ང་ལེན་ག་སླེབས་ཡིན་པས་ལབ་ནས་ད་དེ་འདྲས་ཞུས་པ་རེད། ད་ཞུས་ཡོང་དུས་སྐབས་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ག་རེ་དགོངས་པ་རེད་ཟེར་ན། ཨུ་རྒྱན་གྱི་སློབ་དཔོན་མ་ཧཱ་གུ་རུ་གིས་ལུང་བསྟན་པའི་ལས་ཅན་གྱི་སྐྱེས་བུ་འདི་བུ་ཆུང་འདི་ཡིན་ས་རེད་དགོངས་ནས་དེ་ནས་བུ་ཆུང་དེ་ཡི་ནང་ལ་ཕྱིན་པ་རེད། མཚམས་འདི་ལ་ཨ་ཙརྱ་ས་ལེ་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ཙརྱ་ས་ལེ་ཁོང་རྒྱ་གར་ལྷོ་ཕྱོགས་སུ་མི་ཚང་སྐྱོ་བོ་ཅིག་གི་ནང་ལ་འཁྲུངས་པ་རེད། དེ་ནས་མི་ཚང་སྐྱོ་བོ་འདི་གིས་དེ་ནས་མི་ཚང་ཕྱུག་པོ་ཅིག་ལ་བཙོངས་པ་རེད། བཙོངས་ནས་ད་ཁོང་མི་ཚང་ཕྱུག་པོ་མང་པོ་གིས་གཡོག་པོ་བྱེད་ཀྱི་བྱེད་ཀྱི་བྱས་ནས་ཁོང་མཐའ་མ་ལ་བལ་ཡུལ་བག་ཏ་པུ་ཕྱོགས་སུ་སླེབས་པ་རེད། སླེབས་ནས་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་མཇལ་བ་ཅིག་ཆགས་ཀྱི་ཡོད་རེད། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་དེ་ནས་མི་ཚང་ཕྱུག་པོ་དེའི་ནང་ལ་ཕྱིན་ནས་ཨ་ཙརྱ་ས་ལེ་ཁོང་དགོས་འདུག་ལབ་ནས་སློང་ཡོང་དུས་སྐབས་སུ་མི་ཚང་ཕྱུག་པོ་དེ་གིས་རྩ་ནས་སྤྲད་རོགས་བྱས་ཡོད་མ་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་ཐེངས་མང་པོ་ཅིག་ཨུ་ཚུགས་བཏང་བ་ལ་བརྟེན་ནས་མཐའ་མ་ལ་སྦྱིན་བདག་དེ་གིས་ག་རེ་ལབ་པ་རེད་ཟེར་ན། གལ་སྲིད་བུ་ཆུང་དེ་དང་མཉམ་པའི་གསེར་ཅིག་བྱུང་བ་ཡིན་ན་དེ་ནས་ཁྱོད་རང་ལ་སྤྲད་དགོས་ལབ་པ་རེད། ད་ལབ་ཡོང་དུས་སྐབས་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གསེར་འཚོལ་ག་ཕྱིན་པ་རེད། ད་དེ་དུས་སྐབས་སུ་ས་ཆ་དེ་དང་མི་རིང་ས་ལ་མི་ཚང་ཧ་ཅང་གི་རྒྱུ་ཕྱུག་པོ་ཅིག་ནང་ལ་རེད་བ། བུ་གཅིག་མ་གཏོགས་ཡོད་མ་རེད། བུ་དེ་ཡང་ཤི་ཡོང་དུས། ད་དེའི་ཁྱིམ་ཚང་ཚང་མ་མྱ་ངན་བྱས་ནས་དེ་ལ་ས་ཆ་དེའི་མི་མང་པོ་ཅིག་འཛོམས་བསྡད་པ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་གཟིགས་ཡོང་དུས་སྐབས་སུ་མཁའ་འགྲོ་ས་ཆ་དེ་ལ་ཕེབས་པ་རེད། ཕེབས་ནས་དེ་ནས་མི་མང་པོ་ཡི་འཛོམས་ས་དེ་ཡི་དཀྱིལ་མ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ག་རེ་གསུངས་པ་རེད་ཟེར་ན། གལ་སྲིད་བུ་དེ་བླངས་ཐུབ་པ་ཡིན་ན། ཕུང་པོ་དེ་བླངས་ཐུབ་པ་ཡིན་ན་རྔན་པ་ག་རེ་སྤྲད་ཀྱི་ཡིན་ལབ་པ་རེད། དེ་ནས་སྦྱིན་བདག་དེ་གིས་ག་རེ་ལབ་པ་རེད་ཟེར་ན། གལ་སྲིད་བུ་དེ་བླངས་ཐུབ་པ་ཡིན་ན་ཁྱོད་རང་ལ་རྔན་པ་ག་རེ་དགོས་ན་ཡང་ངས་སྤྲད་དགོས་ལབ་པ་རེད། ཡིན་ན་ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། བུ་དེ་ཡི་གཟུགས་པོ་དང་ཚད་དང་མཉམ་པའི་གསེར་ཅིག་བྱུང་བ་ཡིན་ན་འགྲིག་གི་རེད་ལབ་པ་རེད། ཡིན་ན་ཡང་སྦྱིན་བདག་དེ་གིས་ད་གལ་སྲིད་བུ་དེ་བླངས་ཐུབ་པ་ཡིན་ན་དེ་ནས་གསེར་ད་ཕར་བཞག་ཅིག་མི་ཚང་དེ་ཡི་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་ཚང་མ་ཁྱེད་ལ་ཕུལ་དགོས་ལབ་པ་རེད། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་གསང་སྔགས་ཀྱི་ཆོ་ག་ཟབ་མོ་ལ་བརྟེན་ནས་བུ་དེ་གི་བར་དོ་གི་རྣམ་ཤེས་དེ་བཀུག་ནས་དེ་ནས་ཕུང་པོ་དེ་ཡི་ནང་ལོགས་བླུགས་ནས་དེ་ནས་བུ་ཆུང་དེ་སླར་ཡང་ཡར་གསོས་པར་བྱས་པ་རེད། ད་འདི་ག་རེ་ཟེར་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གི་མཐུ་དང་ནུས་པ་རྫུ་འཕྲུལ་ཅིག་ཆགས་ཀྱི་ཡོད་རེད། ནམ་རྒྱུན་གུ་རུ་རིན་པོ་ཆེ་གི་སློབ་མ་ལ་རྗེ་འབངས་25་ཡོད་པའི་ནང་ལོགས་ནས་སྤྱིར་བཏང་གི་རྗེ་འབངས་25་ཚང་མ་ལ་རྫུ་འཕྲུལ་འདྲ་མིན་སྣ་ཚོགས་ཡོད་རེད་དེ། ཡིན་ན་ཡང་ཁོ་རང་རང་རང་ལ་དེ་ནས་ལོ་རྒྱུས་ཀྱི་ཐོག་ལ་ཐུན་མོང་མ་ཡིན་པ་རེ་རེ་སླེབས་ཡོང་དུས་སྐབས་སུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྫུ་འཕྲུལ་དེ་ག་རེ་ཟེར་ན་དེ་ནས་མི་ཤི་ཚར་རྒྱུ་གི་རོ་དེ་ཡར་བླངས་ཐུབ་ཡས་ཀྱི་ཁོང་གི་རྫུ་འཕྲུལ་དང་མཐུ་དང་ནུས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གསེར་དེ་ཁྱེར་ནས་སྔར་གྱི་མི་ཚང་དེ་ཡི་མདུན་ལ་ཡར་འགྲོ་ནས་དེ་ནས་གསེར་དེ་ཡར་སྤྲད། དེ་ནས་ཨ་ཙརྱ་ས་ལེ་ཁོང་ཁྲིད་ནས་བོད་ཁ་བ་གངས་ཅན་ལྗོངས་སུ་ཕེབས་པ་རེད། ཕེབས་ནས་དེ་ནས་ཁོང་རྣམ་པ་གཉིས་སློབ་དཔོན་པད་མ་འབྱུང་གནས་ཀྱི་མདུན་ལ་བཅར་ནས་དབང་ལུང་མན་ངག་མང་པོ་ཅིག་ཞུས་པ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གིས་ལུང་བསྟན་གཞིར་བཟུང་བྱས་ནས་ཨ་ཙརྱ་ས་ལེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་རྣམ་པ་གཉིས་འབྲུག་གི་ཕྱོགས་སུ་ཕེབས་པ་རེད། འབྲུག་གི་ཕྱོགས་སུ་ཕེབས་ནས་འབྲུག་ལ་གནས་རྩ་ཆེན་པོ་ནེ་རིང་སེང་གེ་རྫོང་ལབ་མཁན་ཅིག་ཡོད་རེད། ནེ་རིང་སེང་གེ་རྫོང་ལ་ཁོང་རྣམ་པ་གཉིས་ཀྱིས་རྡོ་རྗེ་ཕུར་པ་ད་ཕུར་པ་འཕྲིན་ལས་ཟླ་བ་མང་པོ་ཅིག་བསྒྲུབས་ནས་དེ་ནས་ཕུར་པའི་ལྷ་ཚོགས་ཐམས་ཅད་ཞལ་མངོན་སུམ་དུ་གཟིགས་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མང་པོ་ཅིག་བརྙེས་པ་རེད། རྫུ་འཕྲུལ་དང་མངོན་ཤེས་ལ་ཡང་ཐོགས་པ་མེད་པ་ཅིག་ཆགས་པ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་རྣམ་པ་གཉིས་འབྲུག་གི་གནས་ཆེན་སྤ་གྲོ་སྟག་ཚང་ཕྱོགས་སུ་ཕེབས་པ་རེད། གནས་དེ་ལ་ཕེབས་ནས་སློབ་དཔོན་པད་མ་འབྱུང་གནས་ཀྱི་བཀའ་གཞིར་བཟུང་བྱས་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་དེ་ནས་སློབ་དཔོན་པད་མ་འབྱུང་གནས་ལ་མཁའ་འགྲོ་ལྔ་ཡོད་པའི་ནང་ལོགས་ནས་འབྲུག་གི་མཁའ་འགྲོ་མ་མཁའ་འགྲོ་བཀྲ་ཤིས་ཁྱེའུ་འདྲེན་གདན་འདྲེན་ཞུས་ནས་སློབ་དཔོན་པད་མ་འབྱུང་གནས་ལ་ཡར་ཕུལ་བ་རེད། ཕུལ་ནས་དེ་ནས་མཁའ་འགྲོ་བཀྲ་ཤིས་ཁྱེའུ་འདྲེན་དང་སློབ་དཔོན་པད་མ་འབྱུང་གནས་ཁོང་རྣམ་པ་གཉིས་འབྲུག་གི་གནས་ཆེན་སྤ་གྲོ་སྟག་ཚང་ལ་ཕུར་པ་རྡོ་རྗེ་གཞོན་ནུ་སྒྲུབ་ཡོང་དུས་ཕུར་པའི་ལྷ་ཚོགས་ཐམས་ཅད་ཞལ་མངོན་སུམ་དུ་གཟིགས་ནས་མཁའ་འགྲོ་བཀྲ་ཤིས་ཁྱེའུ་འདྲེན་གྱི་རྒྱུད་ལ་ཕྱག་རྒྱ་ཆེན་པོ་གི་རིག་འཛིན་མངོན་དུ་གྱུར་བ་རེད། དེ་ནས་ཕྱིས་སུ་མཁའ་འགྲོ་བཀྲ་ཤིས་ཁྱེའུ་འདྲེན་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སློབ་དཔོན་པད་མ་འབྱུང་གནས་ཁོང་རྣམ་པ་གསུམ་འབྲུག་གི་གནས་ཆེན་སྤ་གྲོ་སྟག་ཚང་ལ་དེ་ནས་ཚེ་དཔག་མེད་སྒྲུབ་ཡོང་དུས་སྐབས་སུ་ཚེ་དཔག་མེད་ཞལ་མངོན་སུམ་དུ་གཟིགས་ནས་མཁའ་འགྲོ་རྣམ་པ་གཉིས་དེ་ནས་སྐྱེ་བ་དང་འཆི་བ་མེད་པའི་སྐུ་ལ་རང་དབང་ཐོབ་པ་རེད། དེ་ནས་སློབ་དཔོན་ཆེན་པོ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་རྣམ་པ་གཉིས་བོད་ཁ་བ་གངས་ཅན་ལྗོངས་སུ་ཕེབས་ནས་བོད་ཁ་བ་གངས་ཅན་ལྗོངས་ཀྱི་ལྷ་ས་གི་ཤར་ཕྱོགས་ལ་དེ་ནས་ཞོ་སྟོད་ཏི་སྒྲོ་ཞེས་པའི་ས་ཆ་ལ་དེ་ནས་གནས་དེ་ལ་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་སློབ་དཔོན་པད་མ་འབྱུང་གནས་ཀྱི་མདུན་ནས་མཁའ་འགྲོ་སྙིང་ཐིག་གསན་པ་རེད། གསན་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་ཡི་གེ་གི་ཐོག་ལ་ཕབ་ནས་དེ་ནས་གཏེར་དུ་སྦས་པ་རེད། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གིས་སློབ་དཔོན་པད་མ་འབྱུང་གནས་ཀྱི་མདུན་ནས་དབང་དང་ལུང་གསན་ཡས་དེ་ཧ་ཅང་གི་མང་པོ་གྲངས་ལས་འདས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཀྱང་མང་བ་དེ་ག་རེ་ཟེར་ན་ཁོང་རྣམ་པ་གཉིས་ཀྱིས་སྒྲུབ་པའི་སྒྲུབ་ཕུག་དང་། རི་ཁྲོད་དང་དགོན་པ་དང་དབེན་པའི་གནས་དེ་ཧ་ཅང་གི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གི་རྒྱུད་ལ་ཉམས་རྟོགས་ཁྱད་པར་བ་ཡོད་མིན་དེ་གཞན་ལས་ཁྱད་དུ་འཕགས་པ་ཡིན་མིན་དེ་ག་བ་ལ་བརྟེན་ནས་དཔོག་ཐུབ་ཀྱི་ཡོད་རེད་ལབ་ན། ཉིན་གཅིག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་འཛིན་བཟུང་བྱེད་མཁན་བློན་པོ་ཤན་སྟག་ཁོང་གྲོངས་ནས་དམྱལ་བ་ལ་སྐྱེས་པ་རེད། ད་འདི་ཡར་དྲན་ཡས་ཀྱི་ཆེད་དུ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་རྫུ་འཕྲུལ་གྱི་སྟོབས་ཀྱིས་དམྱལ་བ་ལ་ཕེབས་པ་རེད། དམྱལ་བ་ལ་ཕེབས་ནས་དེ་ནས་ཞི་ཁྲོའི་དཀྱིལ་འཁོར་ལ་བརྟེན་ནས་བློན་པོ་ཤན་སྟག་ཁོང་དམྱལ་བ་ནས་ཡར་མཐོ་རིས་ཀྱི་གོ་འཕང་ལ་བཀོད་པ་རེད། མཐའ་མ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་དགུང་ལོ་ག་ཚོད་བཞུགས་ཡོད་རེད་ཞུས་པ་ཡིན་ན་ལོ་རྒྱུས་ཁ་ཤས་ནང་ལོགས་ལ་200་ལྷག་སླེབས་ཀྱི་ཡོད་རེད། ལོ་རྒྱུས་ཁ་ཤས་ནང་ལོགས་100་ལྷག་སླེབས་ཀྱི་ཡོད་རེད། མདོར་བསྡུ་ན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་བོད་དང་འབྲུག་དང་བལ་ཡུལ་ལ་འགྲོ་དོན་མང་པོ་ཅིག་བསྐྱངས་ནས་ཡུན་རིང་པོ་ཅིག་བཞུགས་ནས་མཐའ་མ་ལ་དེ་ནས་ཕུང་པོ་ལྷག་མ་མེད་པ་སློབ་དཔོན་པད་མ་འབྱུང་གནས་ཁོང་གི་ཞིང་ཁམས་ ཕོ་བྲང་ཟངས་མདོག་དཔལ་རིའི་ཕོ་བྲང་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་པ་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གི་རྣམ་ཐར་དང་མཛད་པ་འཕྲིན་ལས་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། སྤྱིར་བཏང་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་གི་རྣམ་ཐར་ལ་བཤད་སྟངས་མ་འདྲ་བ་གཙོ་བོ་རྣམ་པ་གཉིས་སླེབས་ཀྱི་ཡོད་རེད། གཅིག་དེ་བཀའ་ཐང་སྡེ་ལྔ་གཞིར་བཟུང་བྱས་ནས། གཅིག་དེ་དེ་ནས་སྟག་ཤམ་ནུས་ལྡན་རྡོ་རྗེ་ཨུ་རྒྱན་བསམ་གཏན་གླིང་པ་ཁོང་གི་གཏེར་ཆོས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་རྒྱས་པ་ཅིག་ཡོད་རེད། དེའི་ནང་ལོགས་ལ་དེ་ནས་ཡབ་ཡུམ་གྱི་མཚན་དང་འཁྲུངས་ཚུལ་དེ་ཚོ་མི་འདྲ་བ་ཅིག་སླེབས་ཀྱི་ཡོད་རེད། ད་ཁྱེད་རྣམ་པ་གཟིགས་ཡས་ཀྱི་འདོད་པ་ཡོད་ན་དེ་ནས་རྣམ་ཐར་དེ་གཉིས་ལ་གཟིགས་རོགས་གནང་ཞུ་ཡས་ཡིན། ཅེ་ནལ་ལ་གསར་པ་དང་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ།